དཔེ་ཡག་པོ། ལགས་སོ། ཨོ་ཡེ། ད་དཔེ་ཡག་པོ། རེད་ད། ཚ་བོ་ལོ་རེད་ཡ་ཨེ་ནི་ལ། ཅུང་མ་རེད་ཡ། ཆ་ཚང་ཁྲིམས་འོག་ཅིག་ལ་ཆ་ལ་རྒྱུག་མི་ག་ཡོང་འདི་ག་དེ་མིན་ཀོ་ལེ་གལ་ཡུ་ནའི་ཊེཌ་དངོས་གནས་རེད་ཤག་དཔེ་མཐུན་པོ་འདུག་ནང་ལོགས་ལ། འདུག་རྩེད་མོ་རྩེ་བ། གེམ་རྩེ་དུས་ཙམ་པ་ངས་སྐད་ཞུ་རྒྱག་ཡིན། ང་གེ་ཉི་འགྲམ་ལ་སྐད་དཔེ་མང་པོ་རྒྱག་ཡིན་རོ། རྒན་པ་རེད་དེ་རོ། ཨ་ཤོག་ཟུར་ཤོག་ཕར་ཤོག་རོ། རྩེད་མོ་ཧ་རོ་བོ་རོ་རྩེ་སོང་། ཨ་ནི་དཔེ་དགའ་བོ་བྱུང་རོ། རྩེད་མོ་རྩེ་དུས་ང་ལ་དཔེ་སྐྱིད་པོ་བྱུང་། ད་རྩེད་མོ་རྩེ་དུས་ང་ཚོ་ཕར་ཚུར་ ཅིན་འགྲོ་དགོས་ད་སེ་གལ་འགྲོ་མ་སོང་ཅིན་དགོས་རོ་ཡ། ཅིན་ཆེ་ལ་ལྟ་རོ། ང་ཚོ་ཁ་ཁ་ཁ་ནི་བོ་རོ། མིན་ཡག་པོ་ཆེ་ལ་ཨིན་ཌི་བི་ཇུ་ཨལ་ཡར་རྒྱས་གཏོང་ཧང་ནི། རུ་ཅིག་ཆགས་ཡོད་དོ། ཨ་ནི་ནང་ལོགས་མཐུན་པོ་དགོས་གོ། རྡོག་རྩ་གཅིག་སྒྲིལ་དགོས་གོ་དོ། འདི་ཊིམ་ནང་ལོགས་ལ་ཨ་ནི་རྡོག་རྩ་གཅིག་སྒྲིལ་དཔེ་དགོས་དོ། དྲང་མོ་བཤད་ན་དོ། འདི་ནང་ནས་ཨ་ནི་ང་ཚོ་ལ་ཨ་ནི་རྒྱབ་སྐྱོར་གནང་མཁན་ཕྱི་ལོགས་ནས་རྒྱབ་སྐྱོར་གནང་མཁན་ཞིག་ཡོད་རེད་བ། འོ་འདི་གས་ལ་མི་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ། ཁོ་ར་སྤྱི་བཏང་ནས་ང་རང་ཚོ་ལོ་ཚད་འདི་ཚོ་ལ་ཡ་གོ་སྐབས་ཅིག་སྤྲད་རེད་ར། འཕྲོད་བསྟེན་ཐོག་ནས་ཡིན་ནའི་རེད། སྤྱི་ཚོགས་ནང་ང་ཚོ་གོ་སྐབས་རག་གི་མི་འདུག་རྩེད་མོ་རྩེ་ཡ་དང་དེ་འདྲ་ལ་འཐུས་ཤོར་འགྲོ་གི་འདུག་ད་འདི་དམིགས་ཡུལ་འདི་ད་ཟིན་དུས་ར་གོ་སྐབས་འདི་འདྲ་རག་དུས་གློད་ཡ་ཡོད་མ་རེད། སྐྱིད་པོ་བྱས་ནས་སི་ཊར་ཊི་བྱས་སོང་ར། བྱུག་པའི་སྐྱིད་པོ་བྱས་ནས་བསྡད་སོང་། དེ་ལ་ཡང་ནི་རྒྱབ་སྐྱོར་བྱེད་མཁན་ཧང་སང་ཡག་པོ་འདུག་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མི་འདྲ་མི་འདུག་རུ་བ། མཉམ་དུ་ཀོ་ལེ་གལ་ཁོ་རང་ནས་འདུག་ཨ་ནི་སེ་སྐལ་བཟང་ཕུན་ཚོགས་ཁོ་རང་ཡིན་པས་ནི་ཅིག་འགན་ཧང་སང་ཡག་པོ་འཁྱེར་སོང་ར། འདི་ལ་ང་ནི་སྙིང་ཐག་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡིན། ལགས་སོ། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་དེ་ང་རང་ཚོ་ཀོ་ལེ་གལ་ཡུ་ནའི་ཊེཌ་གི་རྩེད་མོ་རྩེ་མཁན་ཚང་མ་དེ་ཉིན་གུང་ལན་ཆི་ཟ་ག་ལས་དེ་བསོད་ནམས་ཁ་ཐུག་ལས། འོ་འདི་ཟེར་ཡ་ནི་ད་ཁ་སང་ང་ཚོ་མེ་ཆི་དགོང་དག་དང་དགོང་དག་རྩེ་བྱས། ང་ཚོ་མེ་ཆི་ཤོར་སོང་། ང་ཚོ་དེ་ཁ་ལོ་ད། མེ་ཆི་ང་ཚོ་མེན་ང་ཚོ་ཁ་ལོ་རེད། ང་ཚོ་གི་མེན་ཌི་ཕེན་སི་ཞིག་ཁོ་ནད་པ་འགྲོ་ཆ། འདི་ག་ལ་སྤུ་གུ་གཉིས་གསུམ་ཅིག་གཉིས་ནི་ཏིས་ན་བསྡད་ད་ཙོག་ཙིག་གི་ནི་མི་སན་རྩེ་བསྡད་ད་གཟུགས་ཆ་མེད་འགྲོ་ས་ཆེན་རྩེ་བསྡད་པ། དེ་བྱེད་དུས་ན་ནི་ཁ་སང་ང་ཚོ་མེ་ཆི་ཁ་ལོ་ལ་རླུང་རྟ་ཡི་མི་འདུག་འདི་ག་ལ་ང་ཚོ་དང་པོ་སྒོར་གཉིས་ཕར་ལོག་རེད། དེ་རྗེས་ལ་ནི་ཧབ་དང་རྗེས་ལ་ད་ང་ཚོ་སྤུ་གུ་མང་ཆེ་ནད་པ་འགྲོ་ཆ་བསྡད་དུས་ད་ནི་གྱོང་རག་སོང་། ང་ཚོ་དེ་བཞིན་མེ་ཆི་ཤོར་སོང་ར། ཨ་ནི་ཁ་སང་ད་དགོང་དག་ཨ་ར་སློབ་དཔོན་འགྲོ་ཡས་བྱུང་སྲིད་ད་དགོང་ནས། ཁ་ལོ་རང་ཚོ་ཡི་ད་ལན་དེ་རེ་བ་ཤུགས་ཆེན་པོ་ང་ཚོ་གི་ཊིམ་ཡག་པོ་ཅིག་བཟོས་ཡོད་ར། གཞན་ཚོ་གཞིས་ཆགས་ཤིག་ཏུ་འགྲོ་ཡོད་ད་ར། ཨ་ནི་འདི་ག་ལ་དམིགས་བསལ་གྱི་ཡང་ད་ཁ་ལོ་ད་ལན་པེ་ཤར་མང་བ་འདུག་ཡང་ཚོ་ཊིམ་ལོགས་ཀ་བཟོས་དུས་ཚང་མ་ལྟ་འདུག་དོ། དེ་བྱས་ནས་ང་ཚོ་གཞིས་ཆགས་ཊིམ་གཉིས་ཡོད་རེད། ང་ཚོ་ཊིམ་ཏིས་ཡག་པོ་རུ་བཟོས་ཡོད་ར། དེ་བྱས་རླུང་རྟ་མེད་ཀྱིན་ད་ཁ་སང་ང་ཚོ་ཤོར་སོང་། ཨ་ནི་ཡང་ཚོ་གཞིས་ཆགས་མི་མང་ཚང་མ་ལ་དགོངས་དག་ལན་ཡོད་ར། ད་ད་ལན་ང་ཚོ་མེ་ཆི་དེ་མི་འདི་བཞིན་རླུང་རྟ་མེད་ཤོར་སོང་། ཡིན་ནའི་སྐྱིད་པོ་བྱུང་། མེ་ཆི་ག་ལེ་ག་ལེ་བྱས་ཨ་ནི་སྐྱིད་པོ་བྱུང་། ཐང་ནས་མེད་ན་རོ་ཡག་པོ་བྱུང་། ཨ་ནི་གེམ་ཚང་མ་ཧུར་ཐག་ཧུར་ཐག་རྩེ་སོང་རོ། ཨ་ནི་ཆ་ལ་དེ་གཙོ་བོ་ནད་པ་འགྲོ་ཁ་ཆ་མ་སོང་། ཚོ་སྐྱོན་ཆག་པོ་བྱུང་མ་སོང་། ཨ་དེ་ཡག་པོ་འགྲོ་ཆགས་སོང་རོ། ཨ་ནི་ཆ་ལ་ང་ཚོ་ཁེ་ན་ཌ་ལ་བཞུགས་མཁན་དེ་ད་ལྟ་ཅིག་ང་ཚོ་ལ་ད་ལྟ་ཁ་སང་ལཱསི་མེ་ཆི་པི་ཀོ་ཊར་ཕའི་ནལ་དེ་ཡག་པོ་རྩེས་ནས་ཁོ་ཚོ་གི་ཞལ་འདེབས་ཤིག་བསྡུས་ཤག་རོ། དེ་དེ་ཞལ་འདེབས་དེ་ཁོ་ཚོ་ཡང་ནི་དེ་ཁ་ལག་ཅིག་བཏང་ནས་ང་ཚོ་ཀི་ལབ་ལ་ཞལ་འདེབས་བསྡུས་ཤག་དེ་བཞིན་ཞལ་འདེབས་ཀྱི་དངུལ་དེ་ག་ཚོད་བྱུང་ཡོད་མེད་ཞིག་ངས་ཁ་ཤས་ཤིག་བཀྲམ་སོང་ཟེར་བ། དེ་རིང་གི་ཁ་ལག་སྦྱིན་བདག་དེ་ཡོད་རོ། ངས་ཅིག་ཐུན་ཏེ། དེ་རིང་ཁ་ལག་སྦྱིན་བདག་དེ་འདིར་ད་རོ། ང་ཚོ་ཨེགས་ཀོ་ལེ་གལ་ཁེ་ན་ཌ་ལ་བཞུགས་མཁན་དེ་ཁོ་རང་ཚོ་གུ་རུབ་ཁ་ཤས་ཤིག་གིས་ཞལ་འདེབས་ཁ་སང་ང་ཚོ་པི་ཀོ་ཊར་ཕའི་ནལ་དེ་མེ་ཆི་དཔེ་ཡག་པོ་རྩེ་སོང་ལབ་ནས་ཞལ་འདེབས་ཅིག་ཁོ་ཚོ་གིས་བསྡུ་རུབ་བྱས་བཞག་འོ་དེ་ངས་ཅིག་འགྲེལ་བཤད་རྒྱག་བ་འདི་ཆ་ལ་ཁོ་ཚོ་གིས་དེ་ནས་པེ་ཤ་དེ་ནས་ཞལ་ལག་ཡག་པོ་ཞིག་བཏང་རོགས་བྱེད། ཨ་ནི་པེ་ཤ་ལྷག་མ་དེ་ང་རང་ཚོ་ཀི་ལབ་ལ་ཉར་རོགས་བྱེད་ལབ་སོང་། ཨ་ནི་དེ་ནས་ཞལ་འདེབས་གནང་མཁན་དེ་བློ་བཟང་སྨན་འདུས་ར། དེ་ངའི་ཨ་ཁུ་ཆགས་བསྡད་རེད། ཌོ་ལར་125། ཨ་ནི་དཔལ་ལྡན་ཨི་ཡུ་ལས་དཔལ་ལྡན་རེད། ཌོ་ལར་110། ཨ་ནི་བསྟན་འཛིན་ཆོས་འཕེལ་ཊི་ཡུ་ལས་རེད། ཌོ་ལར་100ཞིག་སྤྲད་བཞག་ཨ་ནི་བདེ་སྐྱིད་བཟང་མོ་ནི་ཌོ་ལར་20། ཨ་ནི་འོད་ཟེར་ལྷ་མོ་ནི་ཌོ་ལར་40། ཨེམ་ཨེལ་ཨེཆ་རེད་རོ། ཨ་ནི་དཀོན་མཆོག་ནི་ཌོ་ལར་20བྱས། བསོད་ནམས་ཆོས་སྒྲོན་ད་ལྟ་འདི་ཨོ་ལས་ཆགས་བསྡད་ཡོད་རེད། ཌོ་ལར་200ཞིག་སྤྲད་བཞག་རོ། ཁྱོན་བསྡོམས་ཌོ་ལར་615ཞིག་རག་བཞག་ཨ་ནི་པེ་ཤ་འདི་ད་ལྟ་ང་ལ་འབྱོར་དུ་མ་སོང་། ཡིན་ནའི་སང་ཉིན་ནས་ང་ལ་སླེབས་འགྲོ་རོ། ཡིན་ཁྱབ་མི་འདུག་ཡིན་ནའི་ཁ་ལག་ཡག་པོ་ཞིག་བཏང་རོགས་བྱེད་ལབ་སོང་། ཨ་ནི་དེ་རིང་ང་ཚོ་བསོད་ནམས་དང་ང་ཚོའི་ནུ་བོ་ཨ་ཞང་ང་ཚོ་སྐད་བཤད་བྱས་དེ་རིང་ཁ་ལག་ཞིག་བཏང་། ཨ་ནི་དེ་རིང་དགོང་དག་ཡང་ང་ཚོའི་རྩེད་མོ་རྩེ་མཁན་ཁ་ཤས་ནང་ཐོན་འགྲོ་ཡོད་རེད་དོ། དེ་བཞིན་ཡང་སེ་ཡང་སེ་འཛོམས་གི་མ་རེད། དེ་བཞིན་ཁ་ལག་ཞིག་བཏང་ཡོད་རེད། དེ་རིང་ཚང་མ་ཆ་ལ། ཚང་མ་ང་རང་ཚོ་ཟུར་པ་ཚང་མ་ཐུགས་རྗེ་ཆེ་ལ་ཤར་ཞིག་ཨ་ནི་ཆ་ལ་ད་ལྟ་ང་ཚོ་ སྔོན་ནས་ང་ཚོ་ད་ལོ་གསར་སྔོན་རྗེས་ནས་ང་ཚོ་ད་ལྟ་ཨ་ཞང་དེ་དཔའ་ཆོས་བསྟན་འཛིན་དཔའ་ཆོས་ཀེ་ལས་བྱེད་རོགས། ཨེམ་ལས་ནུ། ཨ་ནི་ཨེ་ལས་བྱེད་བསོད་ནམས་ང་ཚོ་བཞི་གི་རོགས། ཨ་ནི་ལོ་གསར་རྗེས་ནས་ད་ང་ཚོ་ཀི་ལབ་དེ་ལོགས་ཀ་འགྲོ་ཡ་ཡིན་དུས་ང་ཚོས་ཞལ་འདེབས་ཅིག་བསྡུ་རུབ་བྱས་ཡོད་རེད་རོགས། ད་ལྟ་ཕྱི་རྒྱལ་ཁག་བཞུགས་མཁན་དེ་ཚོ་ལ་ང་ཚོས་ཞལ་འདེབས་སློང་བྱས། འདི་གི་ལིསི་དེ་ད་ལྟ་ང་ཚོ་གི་རྩིས་པ་ད་ལྟ་ཨ་ནི་ནོར་བུ་ཡོད་རོགས། ནོར་བུ་གིས་ད་ལྟ་རེ་རེ་བྱས་ནས་ཨ་ནི་འགྲེལ་བཤད་རྒྱག་གི་རེད་རོགས། སུ་སུས་གནང་བཞག་རོགས། དེ་ཁྱོན་བསྡོམས་ད་ལྟ་ཏིས་ཀ་ཏོ་ཞལ་ལག་མཆོད་བྱས་ང་ཚོ་འདི་བྱེད་འོ་རོགས། ཡ་ཡ། ཨ་ནི་ཚང་མ་ཞལ་ལག་མཉེས་པོ་གནང་དགོས་རོགས། ཨ་ནི་ང་ཚོ་ཚང་མ་གེམ་ཡག་པོ་དཔེ་རྩེས་སོང་ཚང་མ་རོགས། གེམ་ཡག་པོ་འགྲོ་སོང་། ད་ད་ལྟ་བར་ཤོར་ཐོབ་ཡོང་གི་རེད་རོགས། སྐྱིད་པོ་བྱུང་སོང་། ད་རང་འགྲིག་གོ་རེད་མེད་ནས་བྱས་རོགས། ཡ་ཡ། ཨ་ནི་དེ་དམིགས་བསལ་ད་ལྟ་དམིགས་བསལ་བཀྲ་ཤིས་ལ་ཐུགས་རྗེ་ཆེ་ལབ་ཡིན། ང་རང་ཚོ་ཌི་ཨེཆ་ཅེ་ནལ་དེ་ཁོ་རང་གིས་ང་ཚོ་ལ་རྒྱབ་སྐྱོར་ཧང་སང་གནང་བ་རེད་རོགས། ཞལ་འདེབས་གནང་ས་གནང་བ་རེད། ཞལ་ལག་ད་ག་ས་ཅིག་ནས་རོགས། ཐུགས་རྗེ་ཆེ་ལབ་ཡིན། ད་འདིར། Thank you. ད་ཁ་སང་ང་ཚོ་རྒན་བློ་བཟང་། ང་ཚོ་ཊི་སི་ཡུ་ནས་རྒན་ལགས་གསུམ་ཡོད་རེད་རོགས། རྒན་ལགས་བཞི་ཡོད་རེད། རྒན་ལགས་གཅིག་ང་རང་ཚོ་ཨེ་ཕི་ལེ་ཤི་ཁོ་རང་ཀོ་ཆ་སྡོད་རེད། 55+རྒན་ལགས་གཅིག་ཡོད་རེད། ཏིས་པོ། རྒན་བློ་བཟང་། ཨ་ལེ། ཤོར་ཐབས་ཡོང་རེད། འདི་རྒན་གྱི་འགྲོ་སྟངས་རེད་བ། ཡིན་ནའི་རྣམ་ཚང་མ་གི་རོ་རྩེད་མོ་ཧ་རུ་བུ་རུ་རྩེས་སོང་། ཨ་ནི་དཔེ་དགའ་བོ་བྱུང་རོ། རྩེད་མོ་རྩེ་དུས་སྒང་ལ་དཔེ་སྐྱིད་པོ་བྱུང་། ད་རྩེད་མོ་རྩེ་དུས་ང་ཚོ་ཕར་ཚུར་གཅིག་གཅིག་ལ་སྐད་རྒྱག་དུས་ཕར་ང་འགྲོ་གི་རེད་བ། ཡ་ཡིན་པ་ཡིན་ན་ང་རང་ཚོ་རྩེད་མོ་རྩེ་དུས་ཚང་མ་ཧ་རུ་བུ་རུ་རྩེ་དེ་དཔེ་གལ་ཆེན་པོ་རེད། ང་རང་ཚོ་བྱས་རེད། ད་ང་ཚོ་ཡར་འགྲོ་ཐུབ་ཡོད་མ་རེད། དེ་ང་རང་ཚོ་གི་རོ་ལག་རེད་རོ། ཡ་ཨ་ནི་ང་ཚོ་མ་འོངས་པ་ལ་དེ་ལས་རྩེད་མོ་ཡག་ག་ཡོང་གི་ངས་སྨོན་ལམ་ཞུ་གི་རོ། རེད། ཨ་ནི་དེ་དང་ཆབས་ཅིག་ད་ང་ད་ལྟ་སློབ་གྲྭར་འགྲོ་རིང་དུ་དེ་ཡིན་དུས་སྒང་ལ་ཡ་ཨ་ནི་དེ་ནས་མ་དེ་ད་ཁ་སང་སྐལ་བཟང་གིས་དེ་ནས་མ་ད་ཞལ་འདེབས་ཅིག་སློང་རོགས་བྱེད་ལབ་སོང་། ཕུན་ཚོགས་ང་གཉིས་ལ། ཨ་ནི་དེ་ཡིན་དུས་སྒང་ལ་ཡ་དེ་ནས་མ་ད་ཞལ་འདེབས་ཅིག་སློང་ཡིན། ཨ་ནི་མང་ཆེ་དེ་དེ་ང་རང་གི་ལས་རོགས་ཡིན། ད་ལྟ་བེ་ལ་ཀུ་བེ་གི་ཨ་ནི་ང་རང་གི་དགེ་རྒན་གཅིག་པ་ལས་རོགས་རེད་བ། མང་པོ་ཅིག་གིས་གནང་ཡོད། ཨ་ནི་དེ་དང་གཅིག་པ་གཅིག་ཀྱང་ང་ཉི་མ་ལ་དྭགས་ལས་ཀ་བྱས་རེད། ལ་དྭགས་ཊི་སི་ཝི་དགེ་རྒན་མང་པོ་ཅིག་གིས་དེ་ཞལ་འདེབས་གནང་སོང་། ཨ་ནི་ང་རང་གྲོགས་པོ་གྲོགས་མོ་ཁ་ཤས་ཅིག་གིས་ཞལ་འདེབས་གནང་སོང་བ། དེ་གའི་ཚང་མ་ལ་ངས་རྩིས་ཁྲ་རེ་རེ་བཞིན་ཀློག་མ་དགོས་པ་ཐོག་ནས་ཨ་ནི་ངས་དེབ་ཆ་ཚང་དེ་ལ་ཡང་ང་རང་སྐལ་བཟང་ཁོ་རང་ལ་ཡང་ཚུར་ཕུལ་བཞག་ཡོད་རེད་བ། ཨ་ནི་ཚང་མ་ལ་ཨ་ནི་ང་ཚོ་རུ་ཁག་ཆེད་དུ་ལ་ཡང་ཀོ་ལི་གྷལ་ཡུ་ནའི་ཊེཌ་ཆེད་དུ་ལ་ཡང་ཨ་ནི་ཞལ་འདེབས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་མ་འོངས་པ་ལ་ད་ག་རང་རྒྱབ་སྐྱོར་གནང་རོགས་གནང་ཅེས་ཞུ་ཡ་ཡིན། ཨ་ནི་དེ་དང་ཆབས་ཅིག་ང་ཚོ་ལ་ད་ལྟ་རྒྱབ་སྐྱོར་གནང་མཁན་ད་ཞལ་འདེབས་གནང་མ་ཐུབ་པ་ཡིན་ནའི་ད་དུང་དངོས་སུ་ཐང་ལ་ཕེབས་ནས་ང་ཚོ་ལ་ཅེར་ཨབ་གནང་ཡ་རེད་བ། ཐད་གཏོང་སྒང་ལ་གཟིགས་མཁན་མང་པོ་ཅིག་གིས་ང་ཚོ་ལ་རྒྱབ་སྐྱོར་གནང་ཡོད་རེད། འདི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྒན་ལགས་ཁྱོན་བསྡོམས་འདི་14000་ར། ཁྱོན་བསྡོམས་འདི་རེད་ཤག་རྒན་ལགས་ཀྱི་ཁྱོན་བསྡོམས་སྟོང་ཕྲག་ཚང་མ་མཉམ་དུ་བསྡོམས་དེ་མ་རེད། སྟོང་ཕྲག་ 14200་ཡིན་ཟེར་ར། 14200་ང་ལ་ 12000་ཁ་སང་ཞལ་འདེབས་བྱུང་ཡོད་རེད། ལགས་སོ། ཐུགས་རྗེ་གནང་། འོ་དེ་ཡིན། ལགས་སོ། ཐུགས་རྗེ་གནང་། རྒན་ལགས་ལ་ཕྱག་ཞིག་ལྟ་བུ་གནང་། འོ་ཡ། ད་འདི་རྗེས་ལ་རྒན་ཕུན་ཚོགས་ལགས་དང་རྒན་ཕུན་ཚོགས་དང་པོ་ཅིག་ཚུགས་པ་དང་། འོ་དེ་ཚུར་བཏང་དང་། ཨོ་ཁེ། ད་དང་པོ་གེམ་གྱི་ཚོར་བ་བཤད་དང་། ཨོ་ཁེ་རེད་འོ། ད་ཁ་སང་ངས་ཁ་སང་ང་ཚོ་འདི་པྲེག་ཊིས་མེ་ཆ་ང་ཚོ་ཕ་གི་རྩེ་ག་འགྲོ་ཡིན་པ་ཧུན་སུར་ལ། འོ་འདི་དུས་ནས་ངས་ལབ་ཡིན་རོ་བ། སྤྱིར་བཏང་གི་ང་སློབ་གྲྭ་ནང་ལ་ད་ཕྲུ་གུ་མཉམ་པོ་རྩེ་དུས་དུས་ཕྲུ་གུ་ལ་ལམ་སྟོན་བྱེད་ཆེད་དུ་སྐད་ཞུ་རྒྱག་དགོས་འདུག་བ་ཡ། འདི་དཔེ་གོམས་ཚར་ཤག་རོ་བ། འོ་འདི་གི་ཁ་སང་ངས་ལབ་ཡིན་རོ་བ། ད་འདི་སྐད་ཏིས་རྒྱག་ན་ཏིས་བཟོད་བསྲན་བྱེད་ཨ་ལབ་ཡིན་རོ་བ། གལ་སྲིད་ཡང་གཟུགས་པོ་འགྲོ་བའི་ཅིག་ཡོད་མེད་ན་རོ་ཨ་ནི་ང་ལབ་རོགས་བྱེད་ཨ་ལབ་ཡིན་པ། ད་འོ་འདི་གེམ་རྩེ་དུས་ཙམ་པ་ནི་ངས་སྐད་ཞུ་རྒྱག་ཡིན། ང་རྒན་ཉི་འགྲམ་ལ་སྐད་དཔེ་མང་པོ་རྒྱག་ཡིན་རོ། རྒན་པ་རེད་དེ་རོ། ཨ་ཤོག་ཟུར་ཤོག་ཕར་ཤོག་ལབ་ཅིག་ཡོད་རོ། སྤྱིར་བཏང་ང་རང་རྩེད་མོ་དང་མཉམ་པོ་གི་སྐད་ཆ་ཡིན་མ་གཏོགས་རོ། གཞན་པ་ཡང་རྒན་ལགས་ཟུར་དེ་ནི་སྐད་ཆ་གང་མེད། ཨ་ནི་ཚང་མ་ཕོག་ཡོད་ན་རོ། དགོངས་འགལ་ཞུ་ཡས་ཡིན་ལབ་ཡིན་དང་པོ་དེ། ཨ་ནི་ད་རྩེད་མོ་རྩེ་དུས་ཙམ་པ་ནི་གེམ་ལས་དེ་ང་ཚོ་ཊིམ་ཡིན་དུས་ཙམ་པ་ནི་ཐོབ་ཡས་ཀྱི་ད་རེ་བ་འདྲ་བོ་ཞིག་རོ། ད་ཡིན་ནའི་གཉིས་ནང་ནས་གཅིག་ཐོབ་ཀྱི་རེད། གཅིག་ཤོར་གྱི་རེད་རོ། ཨ་ནི་ད་ལན་དེ་ང་ཚོ་ད་སུ་ཇོ་ཕྱོགས་ཀྱི་ཤོར་ཉེས་ཀྱི་ཕྱོགས་དེ་ལ་སླེབས་ཡོད་མ་གཏོགས་གཞན་མཇུག་མ་ག་རེ་ཡིན་ན་ཡོང་སྲིད་ཀྱི་རོ། འོ་འདི་ལ་ཡིན་པ། ཨ་ནི་ད་འདི་ཞལ་འདེབས་ཀྱི་སྐོར་ལ་འདི་ང་ཚོ་འདི་འགྲེལ་བཤད་རྒྱག་ཡས་འདི་རྒན་བློ་བཟང་དབང་ཕྱུག་གིས་དཔེ་འགྲེལ་བཤད་རྒྱག་ཚར་སོང་རོ། ཞུ་ང་ཐེ་བ་དེ་འདྲ་འགྲེལ་བཤད་རྒྱག་ཡས་མེད་རོ། ཡིན་ནའི་ད་ང་དེ་ལ་ག་རེ་ལབ་དགོས་བསམ་སོང་ལབ་ན་རོ། འདི་ཞལ་འདེབས་ནང་ལོགས་ནས་ང་ཚོ་ད་ལྟ་མང་ཆེ་འདྲ་བོ་ཅིག་ང་ཚོ་ཊི་སི་ཝི་ལས་བྱེད། ད་ལྟ་ང་ཚོ་ང་སྔོན་མ་ལས་བྱེད་ད་ལྟ་སུ་ཇཱ་གི་ལས་བྱེད་ཡིན་དུས་ཙམ་པ་ནས་ཊི་སི་ཝི་ལས་བྱེད་མང་པོ་ཅིག་སུ་ཇཱ་གི་ལས་བྱེད་མང་པོ་ཅིག་གིས་གནང་སོང་རོ། མང་ཆེ་གིས་གནང་སོང་། འདི་དང་མཉམ་པོ་ཨ་ནི་ད་ལྟ་ང་བོ་རོ་ཌ་གི་ ཚོང་པ་ཅིག་ཡོད་རེད་བ། ཚོང་པ་གུ་རུབ་ཅིག་ཡོད། འདི་གི་རོ་ཕྲུ་གུ་མི་མང་ཆེ་གི་གནང་སོང་བ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡོད་རེད་བ། ཨ་ནི་འདི་དང་མཉམ་པོ་ཨ་ནི་ད་ལྟ་དེ། འདི་ནས་ང་རང་གི་ད་ལྟ་ཀོ་ལེ་གལ་གྱི་ཀི་ལཱས་མེཊ་གུ་རུབ་ཅིག་ཡོད། ད་འདི་ང་ཏིས་དཔེ་གལ་ཆེན་པོ་ཆགས་ཡོད་རེད་བ། ང་ཚོ་འོ་འདི་གུ་རུབ་འདི། ཝ་ཊི་སེབ་ནང་ལ་ང་ཚོ་གུ་རུབ་ཡོད་རྒྱུ་དེ་ལ་ངས་ཞལ་འདེབས་ཨེ་འདྲ་བྱས་ནས་པར་དེ་བཏང་ནས་ཨ་ནི་ཞུ་དུས་ཙམ་པ་ནས་ཁོང་ཚོ་ཡིན་དང་ཡིན་ལབ་ནས་རོ། ཁོང་ཚོ་ཚང་མ་མཉམ་རུབ་བྱས་ནས་ཨ་ནི་བསྡུས་བསྡུས་བྱས་རོ། 13000་ཅིག་བཏང་སོང་རོ། ཨ་ནི་འོན་ཏེ་ང་ཚོ་ཀོ་ལེ་གལ་བེ་སི་ཊི་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ལབ་ཡིན། ང་ཚོ་དེ་ཀོ་ལེ་གལ་ཡུ་ནའི་ཊེཌ་ངོས་ནས་ཨ་ནི་ཐུགས་རྗེ་གནང་ལབ་ཡིན། ཨ་ནི་དེ་དང་མཉམ་པོ་ཡང་ཞལ་འདེབས་ཏོག་ཙམ་མང་ང་སྤྲད་ཡིན་ནང་ལོགས་ནས་ཨ་ནི་ང་ཚོ་ཊི་ཝི་ལེཇ་གི་ད་ལྟ་ང་ཚོ་དེ་ནོར་མོ་ནོར་མོ་ལབ་རོ། ང་ཚོ་ཚང་ལོ་འདྲ་ང་ཚོ་ཊི་ཅིག་གི་ང་ཚོ་ཨ་ཅག་རྒན་པ་རེད་རོ། ཨ་ནི་མོ་ད་ཡིན་དང་ཡིན་ལབ་ནས་དཔེ་མགྱོགས་པོ་བཏང་སོང་། 5000་དང་ཙམ་ཞིག་བཏང་སོང་། ཨ་ནི་འོན་ཏེ་ལ་ཐུགས་རྗེ་གནང་ལབ་ཡ་དང་། ཨ་ནི་འདི་དང་མཉམ་པོ་ད་ལྟ་དེ་བི་ཝི་ལེཇ་གི་མིང་རྒྱུ་ཡོད་བ། མིང་རྒྱུ། བི་ཝི་ལེཇ་གི་མིང་རྒྱུ་ང་ཚོ་ཊི་ནང་ལ་ཡོད་རེད། ད་དཀོན་མཆོག་ལ་ང་ཚོ་ཚང་མ་གཅིག་པ་རེད། ཉོན་མོངས་པའི་གཅིག་པ་རེད། ཁོ་གིས་རོ་3000་དང་ཙམ་ཞིག་ཨ་འདྲ་བྱས་ནས་གནང་སོང་བ། ཨ་ནི་མིང་རྒྱུ་ལ་ལས་ཐུགས་རྗེ་གནང་ལབ་ཡ་རོ། ཁོང་ཚོ་དོགས་པ་ཅི་མེད་ནས་རོ་རྒྱབ་སྐྱོར་གནང་སོང་། སྐད་ཆ་ཡང་དྲིས་མ་སོང་། ཡང་དེའི་ཊིམ་གཉིས་རེ་གསུམ་རེ་ང་ཚོ་སྐད་ཆ་ཁོ་དྲིས་མ་སོང་རོ། དོགས་པ་ཅི་མེད་ནས་ཨ་ནི་གནང་སོང་ལབ་ནས་ཞུ་ཡ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། རྒྱབ་སྐྱོར་བྱས་པ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ཡིན། རྒན་ལགས་ཁྱོན་བསྡོམས་ག་ཚོད་རག་སོང་། ཨ་ལས་ང་ལ་ཁྱོན་བསྡོམས་ ཁྱོན་བསྡོམས་དེ་བཤད་བཞིན་འདུག་འདི་རེད་བ། བློ་བཟང་དབང་ཕྱུག་དང་ང་གཉིས་ཀྱི་སྤྱི་བཏང་མཉམ་པོ་ཡིན་པའི་སྐད་ཆ་རེད་རོ། ཡིན་ནའི་དེ་ཁྱོན་བསྡོམས་འདི་རོ་འདི་རེད། ཕྱོགས་འདི་འདི་ལྟར་ང་ཚོ་བུག་ལེཊ་དེ་ལ་རོ་35,480་རེད། ཨ་ནི་འདི་བུག་ལེཊ་དེ་ལ་རོ་14,210་རེད། ཨ་ནི་འདི་ངས་ཨོན་ལའིན་བྱས་ཡིན་རོ། འདི་ཀེ་ཤ་བྱས་ཡིན་རོ། ཊོ་ཊལ་འདི་རོ་496,670་རེད་ཅིག་རེད། 496,670། 496,000། ལགས་ཐུགས་རྗེ་གནང་། ཨ་ནི་སྦྱིན་བདག་དེ་ཞལ་འདེབས་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ཐུགས་རྗེ་གནང་། ཨ་ནི་ཐུགས་རྗེ་གནང་། ཚང་མ་ཊིམ་ཚང་མ་ལ་ཨ་ནི་ལྷོད་ལྷོད་ཅིག་ཞུ་རོགས་གནང་། ད་དཀོན་མཆོག་གཅིག་ཡིན་ད། ཚོ་བ་ཤེས། ཏི་ཟེར་ད་དཀོན་མཆོག་དེ་ཨོ་སི་ཡ་རེད་ཡ་ཡ་ལ་གཅིག་ཡིན་ད། མེད་ཀྱི་མ་རེད་ཡ་ཅི་ཅི་ཅི། ཨ་ཟུར་བ་འདི་ལ་མེད་ལ། ད་ལྟ་ཊིམ་ཡ་འདི་རོ་ཟེར་མེན་ན་ཊིམ་ལས་རོ་ཅེན་འགྲོ་དགོས་ད་སེ་གལ་འགྲོ་མ་སོང་ཅེན་དགོས་རོ་ཡ། ཅེན་ཆེ་ལ་ལྟ་རོ་ང་ཚོ་ཁ་ཧ་ཧ་མི་དགོས་རོ། མེན་ཡག་པོ་ཆེ་ལ་ཨིན་ཌི་བི་ཇུ་ཨལ་ཡར་རྒྱས་གཏོང་ཧང་ནི། ཨིན་ཌི་བི་ཇུ་ཨལ་ཡར་རྒྱས་བཏང་ན་རོ་ཨ་ནི་ང་ཚོ་ཊིམ་སི་ཊོང་ཆེ་ཡ་ཡིན་པ་ར། ད་ལྟ་ང་ཚོ་ཝིག་ནེ་སི་ད་ག་རེ་ནི་སོ་སོ་སོ་འགོ་ཚུགས་རོ་ཡ། བི་ཌིའོ་ད་འགོ་མ་ཚུགས་ནས་རྗེས་ལ་ག་དུས་ཡིན་ནའི་ད་ལོ་གཅིག་ནང་ཡར་རྒྱས་བཏང་ནི་རྗེས་མ་ལོ་ད་ལྟ་ནས་ལྷག་ཙམ་བྱས་ཡ། སོ་སོ་སོ་ཕར་ཕྱོགས་ཚུར་ཕྱོགས་མི་གི་གཤིས་ཀ་ཧ་གོ་ཡ་གལ་ཆེན་པོ་རེད་དོ། ད་འོང་ཚོ་ཧ་གོ་ན་རྗེས་ལ་ང་ཚོ་ཊིམ་སི་ཊོང་ཆགས་ཀྱི་རེད་བསམ་གྱི་འདུག་ར། ང་ཊིམ་ང་ཚོ་ཊིམ་དེ་ཡག་ག་ཅིག་ལ་མི་འདུག་ང་ཊིམ་མང་པོ་ལ་ད་འདི་བྱས་ཚར་རོ་ང་རང་། ཡིན་ནའི་རོ་དེ་དུས་མི་ག་བ་ག་ས་གནས་གནས་ཀྱི་རོ་འཆམ་མཐུན་བྱོས་རོ། ང་འོ་དེ་ཡོད་ཡག་པོ་མི་འདུག་ང་རང་སེམས་པ་ལ་དཔེ་ཟུག་ད་ཡོད་འཆམ་པོ་འདུག་ང་ཚོ་གཅིག་གི་ལབ་ན་གཅིག་གི་ཉན་གཅིག་ཡོད་བ་ན་མ་ཕར་ཚུར་འགྲོ་བྱེད་ནས་རོ་ཚང་མ་རུག་རུག་བསྡད་ག་བ་འགྲོ་ནས་མཉམ་དུ་འགྲོ་ཡོད་ད། འོ་དེ་མུ་མཐུད་ནས་ཡང་བསྐྱར་བཞག་རོགས་གནང་། འོ་དེ་ལ་ཡང་ད་ཚང་མ་དཔེ་དགའ་བོ་བྱུང་སོང་རོ། ཚང་མ་ལ་ནི་ཅིག་ལ་རེ་འགྲོ་ཐུབ་ཡོད་ན་ནི་ང་དགོངས་དག་རོ། ཐུགས་རྗེ་གནང་ནོ་ལ། ཐུགས་རྗེ་གནང་། ཨ་ནི་བསོད་ནམས་ཡིན་པ། ད་རྒན་ཡིན་ནམ། རྒན་ལགས་རྒན་ལགས་ཅིག་ད་རྒན་ལགས་ཅིག་ཅིག་གསུངས་པ། འཚོ་བ་དང་གོ་ཞིག་ད་གོ་རྒན་ལགས་ད། ཡ། ཨེ་རང་ག་མི་སེ། ཁྱོད་ཟེར། ཡིན་ན་ཅི་ཅི། བསླབ་བྱ་ཞིག་ད། བསླབ་བྱ་གང་རྒྱག་གི། འཚོ་བ་འཚོ་བ་ཞེས་པའི་གེམ་གྱི། འཚོ་བ་དང་ད་འདི་རུ་འགྲིག་པོ་བྱུང་ད། ད་ད་ད་ལ། ངས་ད་འོ་མེད་ད། རྒན་ལགས་ག་རེ་སིང་གལ་ནམ་བར་གྱི་སྐོར་ཅིག་ཊི་རི་པལ་ནམ་བར་གྱི་སིང་གལ་ནམ་བར་ཅེ་ལེན་ཇི་སྤྲད་ནས་སྐད་གྲགས་ཆགས་ས་བ་རེད་འགྲོ། ཊི་རི་པལ་ནམ་བར་སིང་གལ་ནམ་བར་དེ་ནི་བར་གཉིས་ཀྱི། ང་ཅུང་མ་རེད་ཡ། ཆ་ཚང་ཊིམ་ཝརཀ་ཅིག་མ་ཆ་ལ་རྒྱུག་མི་ག་དེ་ར། ལོ་དེ་འདྲ་རྒན་ལགས་ཤེས་མ་བ་རེད། NOC་ཊིམ་མ་རེད་ད་རེད་ང་ཚོ་ལ། ཨ་ནི་རྒན་ལགས། ག་དེ་བྱུང་ཚོ་ཡག་པོ་བྱུང་སོང་། ཡག་པོ་བྱུང་སོང་། ཆ་ཚང་ལ། ཐུགས་རྗེ་གནང་། ཡ་ཡ་རྒན་ལགས་སྐྱིད་པོ་བྱུང་དངོས་གནས་འོ་ར་རྒན་ལགས་མཉམ་དུ་ད་ག་ཚོད་དེ་ཤི་མི་མ་རེད། ང་ལ་ལོ་ལ་ཕར་འདུག་ཕིཊ་ནེས་འདུག་ཨོ་ཁེ་རོ། ལོ་དངོས་གནས་ཁོ་རང་དང་ལོ་ཆུང་ཆུང་ཅིག་ག་ས་ཆར་འདི་རེད་ད། རེད་དངོས་གནས་ཁོ་རེད། ཌེཊ་དང་ཊིམ་ག་འདི་དང་ཁོ་རེད། ཊིམ་ཡག་པོ་འདུག་དངོས་གནས་འདུག་ཊིམ་ནང་ལོགས་ལ་མེན་གེམ་ལ་འདུག་སྐྱོ་བོ་རེད་མཐོ་པོ་རེད་ག་རེ་ན་ཡོང་གི་འདུག་ཡིན་ན་མེན་ད་ཊིམ་ལ་ཅིག་རུག་རུག་ཅིག་ཆགས་ཡོད་དོ། ཨ་ནི་ནང་ལོགས་མཐུན་པོ་དགོས་གོ། རྡོག་རྩ་གཅིག་སྒྲིལ་དགོས་གོ་དོ། འདི་ཊིམ་ནང་ལོགས་ལ་དངོས་གནས་རྡོག་རྩ་གཅིག་སྒྲིལ་དཔེ་དགོས་དྲང་མོ་བཤད་ན་དོ། ཨ་ནི་དེ་དག་ནང་ང་མཉམ་དུ་བསྡད་གོ་མ་རེད། ག་ལོག་ད་ཐང་འདི་ལ་འདི་མཉམ་དུ་འགྲོ་དུས་ཙམ་པ་དུ་ས་དུས་ཙམ་པ་དོ། ཅིག་ག་རེ་ཡིན་ན་དོ་ཅིག་ཀེབ་ཊེན་ཡིན་ན་རེད་ཡང་རྒན་པ་ཅིག་ཅིག་ལ་དུས་ཙམ་པ་འོ་ཚང་མ་དོ། ཡིན་ཤག་ཤག་ཅིག་ད་རང་ཁོ་ལ་འགྲོ་སྦྱང་འགྲོ་བྱེད་འདུག་འོ་འདི་དང་ཊིམ་ག་ཅིག་ད་ཀོ་ལི་ཊི་ཡག་ཤོས་འདི་རེད་བསམ་གི་འདུག་ར། གཞན་པ་གཅིག་གིས་གཅིག་ལ་ག་ཅིག་མཛུབ་གུ་ལྔ་ལོགས་ཀ་ལོགས་ཀ་ཡོད་ཨ་ནི་མི་ཚང་མ་བསམ་ཚུལ་ལོགས་ཀ་ལོགས་ཀ་ཡོད་རེད། མི་རེ་རེ་རེ་ལ་ན་ར་གང་དེ་ངས་དེ་ཀོན་ཊོལ་བྱེད་ཐུབ་མ་ར་ད། འདི་གི་དོ་ད་གང་དེ་གཅིག་ལ་ཚང་མ་འོ་ཚང་མ་མཉམ་དུ་འགྲོ་དུས་དུས་ཙམ་པར་དོ་འདི་ཡེ་ཡག་པོ་མཐོང་སོང་ད། ཡ། ཡིན་ན་མ་འོངས་པ་ཊིམ་ད་ག་རང་ཡོང་ཡ་གི་སྨོན་ལམ་ཡོད། ཡ་ཡ། ཐུགས་རྗེ་ཐུགས་རྗེ། ཨ་ནི་སྟོབས་རྒྱལ་ལགས་ཅིག་ད་ང་གས་ལས་མི་འདུག་ད་སྤྱི་བཏང་གི་ད་ལོ་ང་ཚོ་དེ་འདུག་འཛོམས་རོགས་ང་དེ་འདྲའི་འདི་འཛོམས་པ་དེ་འདྲའི་མེཆ་དེ་འདྲའི་རྩེ་ག་འགྲོ་བ་དང་པོ་ཡིན་རོགས། ནི་ཊིམ་ཚང་མ་ཡག་པོ་འདུག་རོགས། ཡག་པོ་འདུག་འདི་ནང་ནས་ནི་ང་ཚོ་ལ་ནི་རྒྱབ་སྐྱོར་གནང་མཁན་ཕྱི་ལོགས་ནས་རྒྱབ་སྐྱོར་གནང་མཁན་ཞིག་ཡོད་རོགས། འོ་འདི་གས་ལ་མི་སྙིང་ཐག་པ་ནས་ནི་ཐུགས་རྗེ་ཆེ། དཔེ་སཔོར་ཊིང་དཔེ་ཡག་པོ་བྱས་སོང་། དཔལ་འབྱོར་གྱི་ཐོག་ནས་ཡིན་ན་ག་རེ་མཚོན་ན་ཡིན་ན་དེ་ནི་སཔོར་ཊིང་དཔེ་ཡག་པོ་བྱས་སོང་། ནི་ང་རང་ཚོ་འདི་ནང་ལོགས་ལ་རོགས་ཊིམ་ཁག་ཚོ་ལབ་ལོང་བཅས་མེད་པ་ཡག་པོ་འཆམ་པོ་ག་བ་འགྲོ་ན་རོགས་མཉམ་པོ་མཉམ་པོ་དང་དེ་འདྲ་བྱས་ནས་ཨ་ནི་ད་ཤོར་ཐུབ་ཟེར་དེ་ཡོང་ཡ་ཡིན་རོགས། ད་གང་ལྟར་གཅིག་ཤོར་དགོས་ཡོད་རེད། ད་གང་ལྟར་གཅིག་ད་གང་ལྟར་ཐོབ་ཀྱི་རོགས། ཨ་ནི་དེ་ད་ང་ཚོ་དེ་ད་ག་ལ་དགོས་རེད། དཀའ་ལས་ཤི་མ་ཤི་རྒྱག་རེད་བ། ད་ཡིན་ན་ད་ག་ལ་འོ་རེད་ད། ང་ཚོ་གི་ད་ག་ལ་འོ་རེད་ད། རླུང་རྟ་ར་ཡིན་ན་ག་རེ་ཡིན་ན་ཏིས་འདི་བྱུང་བྱས་ཨ་ནི་ཏིས་འདི་ག་ལ་ང་ཚོས་ཨ་ནི་ད་དཀའ་ངལ་ཏིས་འཕྲད་ནས་ཨ་ནི་འོ་འདུག་བྱས་ནས་ཤོར་རེད། ཡིན་ན་ད་དེ་ལ་འགྱོད་པ་གང་མེད། ད་དཀའ་ལས་ཚང་མ་གི་ཧུར་ཐག་འབད་ཐག་རྒྱག་སོང་ར། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། འདི་དང་ཨ་ནི་འདི་རྒྱབ་སྐྱོར་གནང་མཁན་འདི་གས་དེ་ལ་ཨ་ནི་ང་ཚོ་གི་ཊིམ་ཚང་མས་ཀྱི་ཐོག་ནས་ཨ་ནི་ཐུགས་རྗེ་ཆེ། ད་ག་རང་ཡིན། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ལོ་ཆུང་ཤོས་ཡང་ཁོ་རང་ཆགས་འདུག་ཅིག་བཤད་ད་ལོ་ཆུང་ལོ་ཆུང་ཤོས་རེད་ད། ཐེངས་འདི་རྩེད་མོ་རྩེ་ནས་ཕལ་ཆེར་ལོ་གསུམ་པ་ཡིན་རོ། འདི་ལོ་ཆུང་ཤོས་རེད་ལབ་རེད། ང་ཚོ་ནང་བཞིན་ ཡིན་ནའི་རོ། ད་ད་ལྟ་འདི་རྩེད་མོ་རྩེ་དེ་ལ་ང་རང་ངོས་ནས་གོ་སྐབས་ཆེན་པོ་དཔེ་མཐོང་གི་འདུག་རོ། དང་པོ་ད་འདི་ངེད་ཀྱི་ལོ་ལ་ཡ་ཅིག་རྩེ་འདོད་ཡོད་ན་མེད་ན་བསམ་གྱི་དོགས་པ་འདྲ་བྱུང་སོང་རོ། ཡིན་ནའི་ཨ་ནི་ཅོ་རྒྱུ་མེད་རེད། ཨ་ནི་དེ་ཅོ་ལ་རེད། ཁོང་རང་ཚོ་གི་ཐོག་ནས་ཡ་གོ་སྐབས་ཅིག་རག་སོང་རོ། ཨ་ནི་ད་ཨ་ཕ་སྐབས་ཀྱི་དམིགས་ཡུལ་ཁོ་རང་སྤྱིར་བཏང་ནས་ང་རང་ཚོ་ལོ་ཚད་འདི་ཚོ་ལ་ཡ་གོ་སྐབས་ཅིག་སྤྲད་རེད་རོ། འཕྲོད་བསྟེན་ཐོག་ནས་ཡིན་ནའི་རེད། སྤྱི་ཚོགས་ནང་ང་ཚོ་གོ་སྐབས་རག་གི་མི་འདུག་རྩེད་མོ་རྩེ་ཡ་དང་དེ་འདྲ་ལ་འཐུས་ཤོར་འགྲོ་གི་འདུག་འདི་དམིགས་ཡུལ་འདི་ད་ཟིན་དུས་རོ། གོ་སྐབས་འདི་འདྲ་རག་དུས་གློད་ཡ་ཡོད་མ་རོ། ཨ་ནི་མཉམ་དུ་འདི་ས་ཆ་འགྲམ་ཡིན་དུས་རོ། སོ་སོ་གི་ད་དེ་ལ་ཡ་སླེབས་པ་དང་རོ། དྲང་པོ་བཤད་དང་པོ་དེ་ལ་ཡ་པོ་ཟི་ཊིབ་སའིཌ་ག་རེ་འདུག་ལབ་ན། མི་གསར་པ་མང་པོ་ཅིག་ངོ་ཤེས་པ་ཆགས་ཀྱི་འདུག་རོ། སྤྱི་ཚོགས་ནང་ལོགས་ལ་ཕར་ཚུར་ངོ་ཤེས་པ་ཆགས་ཁག་པོ་འདུག་བ། དེང་སང་འདི་ངོ་ཤེས་པ་ཆགས་ཡ་དེ་གོ་སྐབས་གཅིག་རེད་ཤག་འཕྲོད་བསྟེན་ནི་དྲང་པོ་བཤད་ན་ནི་སླེབས་དུས་སྐབས་ལ་ཀི་ལོ་ག་ཚོད་ཡིན་ནའི་རེད། ཀི་ལོ་4-5་ཅིག་ནི་ཉུང་དུ་ག་ད་དེ་འགྲོ་ཡ་གི་འདི་རེད་ཤག་ད་ཁོ་རང་གི་ཨ་ནི་གེམ་གི་སེན་སི་དེ་སྤྱིར་བཏང་ནི་ཡག་པོ་ཆགས་ཀྱི་འདུག་རོ། དེ་རྩེད་མོ་ལོ་དང་པོ་རྩེ་བ་དང་ད་ལྟའི་གསུམ་པ་རྩེ་བ་ལྟ་བས་ན་ཁྱད་པར་ཤུགས་ཆེན་པོ་ཞིག་རེད་ད་ཤག་རོ། ད་ང་རང་ཚོ་ད་ལྟ་འདི་ཊིམ་ནང་ལ་ཡ་ཏིས་ལྟ་སོ་ཆེ་ཤོས་ཤིག་ག་རེ་འདུག་ལབ་ན། ཚང་མ་གི་མེ་ཅོ་རི་ཊི་དཔེ་ཡག་པོ་འདུག་བསམ་བློ་བཏང་སྟངས་དཔེ་ཡག་པོ་འདུག་རོ། རྒན་པ་གི་སློབ་གསོ་རྒྱག་གི་འདུག་ཨ་ནི་ཕར་ཚུར་བཤད་པ་ནི་ཉན་ཐུབ་ཀྱི་འདུག་ལ་བཤད་ཐུབ་ཀྱི་འདུག་རོ། འདིའི་གོ་སྐབས་འདི་ལ་ཡ་ཚང་མ་ཐུགས་རྗེ་གནང་ལབ་ལན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་དེ། ད་དེ་ང་ཚོ་ཀོ་ཆི་ད་ལན་རོ། ཀོ་ཆི་ལ་ཏིས་ཅིན་ཅི་ཞིག་ག་དེ་ད། འདི་ཀོ་ཆི་ནི་ད་ལོ་གཉིས་པ་ཡིན་རོ། དང་པོ་དེ་ཊི་སི་ཝི་སྦེལ་ཀོབ་ཀོ་ཆི་བྱས་རག་སོང་། གོ་སྐབས་བཟང་པོ་ཞིག་རག་སོང་། ད་ཀོ་ཆི་ལ་ནས་རྒན་ལགས་དང་འདི་ཨོ་ལགས་ཁོ་རང་གིས་ང་ལ་རི་ཀུ་ཨེ་སི་ཊི་བྱས་སོང་། ད་ཀོ་ཆི་བྱས་དེ་ལས་ཁག་པོ་འགྲོ་འདུག་ཡ། དང་པོ་བྱས་ན་ཁོ་རང་ང་ལས་རྒན་པ་འགྲོ་ཆེ། ཨ་ནི་ད་ལྟ་ཀོ་ལེ་གྷལ་ཡུ་ནའི་ཊེཌ་དེ་དཔེ་ཡག་པོ་བྱུང་སོང་། ཀོ་ཆི་ག་ཅི་ན་ན་ཚང་མ་ལོ་ང་ལས་ཆེ་ཆེ། ཨ་ནི་ལ་ཡ་ལས་དཔེ་ཁག་པོ་འདུག་མི་ཚང་མ་གིས་ཅིག་ལབ་རོགས། ཀོ་ཆི་ཀོ་ཆི་ཏོ་རྒན་ལགས་དང་རྒན་ལགས་ལ་ནི་ཧང་སང་གི་ཡག་པོ་གི་རྒྱབ་སྐྱོར་འགྲོ་སྤྲད་སོང་ཡ། སྐྱིད་པོ་ཞུ་བྱུང་། དྲང་པོ་བཤད་ན་དམིགས་བསལ་གྱི་ཆེད་དུ་མ་ཟ་ཅན་དམིགས་བསལ་གྱི་ངེད་ཀྱི་དང་ཨིན་བོལ་བ་བྱས་ར་མ་སོང་། ང་འདུག་ཀོ་ཆི་ཆགས་པ་དང་ནི་ང་ཚོ་མེཆ་སི་ཊར་ཊི་བྱས་སོང་། ཨ་ནི་འདི་གི་ཚང་མ་ལོ་ནི་རྒྱབ་སྐྱོར་ཧང་སང་ཡག་པོ་བྱས་སོང་ར། ཨ་ནི་ག་རེ་ལབ་རྒྱུ་དེ་ང་རང་ཤེས་རྒྱུ་དེ་ངས་མ་ལབ་ཡིན། ཚང་མས་རྒྱབ་སྐྱོར་ཧང་སང་ཡག་པོ་སྤྲད་སོང་ར། དམིགས་བསལ་གྱི་ཁ་ལོ་ད་མང་ཆེ་ཚང་མ་རྒན་པ་འགྲོ་ཆེ། ང་ལ་ལོ་ད་ག་རེ་ཆོག་ཉམས་མྱོང་ཡིན་ནའི་ག་རེ་ཡིན་ཚང་མ་རྒན་པ་འགྲོ་རེད་ཤག་ཕར་ལ་རོ་ཚང་མ་གཅིག་ལ་གཅིག་ཡག་ག་འདུག་ད་ལོ་ཀོ་ལེ་གྷལ་ཡུ་ནའི་ཊེཌ་དེ་ལ་ནི་ཀོ་ཆི་བྱས་རག་པ་དང་མཉམ་དུ་ཚང་མ་གི་རྒྱབ་སྐྱོར་འགྲོ་ཆེ། ཕར་ཚུར་སྐད་བཤད་དུས་ནས་སྐད་སྐྱིད་པོ་ཞུ་འདུག་མེཆ་དེ་ཤོར་ཐོབ་དེ་འདྲ་མང་པོ་ཅིག་ལ་སོ་ཤོར་ཐོབ་དེ་ཡོང་དེ་གི་ཡིན་ནི་ཀོ་ལེ་གྷལ་ཡུ་ནའི་ཊེཌ་དངོས་གནས་རེད་ཤག་དཔེ་མཐུན་པོ་འདུག་ནང་ལོགས་ལ་འདུག་རྩེད་མོ་རྩེ་བའི་སྐབས་སུ་ཡིན་ནའི་རེད། ཨ་ནི་རྩེད་མོ་རྩེ་སྟངས་ག་ལ་སྐད་ཤེས་ཀྱི་ཡོད་ནའི་རེད། ནམ་རྒྱུན་གྱི་ཅིག་བྱ་སྤྱོད་བྱེད་སྟངས་འགྲོ་ཡིན་ནའི་རེད། ཚང་མ་ཧང་སང་ཡག་པོ་འདུག་ཨ་ནི་ང་ཚོ་སྐྱིད་པོ་བྱས་ནས་སི་ཊར་ཊི་བྱས་སོང་ར། ཨ་ནི་བྱུག་པའི་སྐྱིད་པོ་བྱས་ནས་བསྡད་སོང་། དེ་ལ་ཡང་ནི་རྒྱབ་སྐྱོར་བྱེད་མཁན་ཧང་སང་ཡག་པོ་འདུག་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མི་འདྲ་མི་འདུག་ར་བ། མཉམ་དུ་ཀོ་ལེ་གྷལ་ཁོ་རང་ནས་འདུག་དམིགས་བསལ་གྱི་སྐལ་བཟང་ཕུན་ཚོགས་ཁོ་རང་ཡིན་པས་ནི་ཅིག་འགན་ཧང་སང་ཡག་པོ་འཁྱེར་སོང་ར། འདི་ལ་ང་ནི་སྙིང་ཐག་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡིན། ཐུགས་རྗེ་གནང་། ཨ་ཞང་། ཨ་ཅག་ཡ་ལེ། དེ་བཀྲ་ཤིས། ཡ། ཅི་ཅི་ལ་རེད་རེད་ཏི་སེར་སེམས་མ་ན་ད་ཁོ་ར་རོ་ང་ཚོ་ཀ་མཚམས་ཀྱི་རྐང་པ་ན་ཡོད་འདྲ་ཆེ་ལ་ལ། ད་ཁོ་ར་སྙིང་རྗེ་ཁ་སང་ནི་དང་དགོང་དག་ནས་ང་ཚོ་ལ་སྙིང་རྗེ་དགོང་དག་དགོང་དག་ཡང་སེ་ཡང་སེ་ལབ་འདུག་ང་ཚོ་ཀོ་ཊར་ཕའི་ནལ་ཉིན་མོ་ལ་ཁོ་རང་གི་རྐང་པ་ང་ཚོས་སྐར་མ་15་རྩེས་རྗེས་རྐང་པ་འདི་ཆད་རེད་རོ། རྩ་འཐེན་བྱེད་རོ་ཧེམ་སི་ཊིང་ཆད་རོ། དེ་བཞིན་རྩེ་ཐུབ་མ་སོང་། འདི་ཡིས་ཁོ་རང་གི་སྙིང་རྗེ་ཁོ་རང་ངོས་ལེན་བྱེད་ཅིག་དགོངས་དག་ད་དགོངས་དག་ཚར་གསུམ་ཞིག་ལག་ལས་སོ། ད་ཁྱད་མེད་རོ། ང་ཚོའི་ངོས་ནས་ད་ག་ལ་བ་ད་དེ་རྐྱེན་བར་ཆད་འགྲོ་རོ། ད་འདི་ལ་བྱུང་རེད། ད་ལྟ་བར་དུ་ཡག་པོ་འགྲོ་བསྡད་རེད། དེ་ནི་ཁྱད་པར་མི་འདུག་ཡ་ད་ཤི་ཨ་ནི་དཔེ་ཡག་པོ་ཧང་སང་ཏེ་ད་ཅི་རོ། ཨ་ནི་ཡ་འདི་བུ་ཚ་ཅིག་ལ། མེད། ཨ་ནི་ཡ་འདི་ཁྱེད་ཚོ། ད་མེན་འདི་ནུ་ལིར་ང་ཚོ་གི་དངུལ་ཡན་དངུལ་ཡན་མ་རེད། རྩིས་པ་རྩིས་པ་གཅིག་ལ་གཅིག་ལ་གཉིས། ཡ་ཨ་ནི། ཨོ་ཁེ། ད་དེ་ཌོ་ནེ་ཤན་ཁ་ཁ་ཤས་ཅིག་དེ་ད་ལྟ་དེ་ལ་བསྡུ་རོ། ད་ཡ་དེ་གཞིས་ཆགས་ཀོ་ལེ་གལ་ཁོ་རང་ནས་རེད་ཤག་རོ། ཨ་ནི་དེ་ནས་ད་གཅིག་གཅིག་གཉིས་གཉིས་བྱས་ནས་དེ་ནས་ཀློག་གི་ཡིན་རོ། ཨ་ནི་ཡག་པོ་འདི་གསན་རོགས་གནང་ལབ་ཞུ་ཡིན། ཨ་ནི་དང་པོ་དེ་ལ་ཚ་ལྷ་མོ་ཇེ་ཝི་ལེ་ཇི་སྒོར་མོ་5000། ཨ་ནི་ངག་དབང་ཨར་ཝི་ལེ་ཇི་སྒོར་མོ་2000། སྤེན་པ་ལྷ་མོ་ཀེ་ཝི་ལེ་ཇི་སྒོར་མོ་5000། ཚེ་སྒྲོལ་དཀར་ཨར་ཝི་ལེ་ཇི་སྒོར་མོ་2000། ཨོ་ལོ་ཀེ་ཝི་ལེ་ཇི་སྒོར་མོ་2500། སྐལ་བཟང་མཚོ་མོ་ལགས་ཨེཆ་ཝི་ལེ་ཇི་སྒོར་མོ་5000། ལྷ་སྐྱབས་ཨེལ་ཝི་ལེ་ཇི་སྒོར་མོ་2000། ཟླ་བ་དོན་གྲུབ་ཨེམ་ཝི་ལེ་ཇི་2500། རང་བྱུང་ཨར་ཝི་ལེ་ཇི་4500། མིག་དམར་ཚེ་རིང་ཀེ་ཝི་ལེ་ཇི་6000། བསྟན་འཛིན་འཇམ་དཔལ་ཨེཆ་ཝི་ལེ་ཇི་5000། དམ་ཆོས་ཟླ་བ་ཚེ་རིང་སུད་སི་4500། ར་ཇུ་བ་སན་གུ་རི་500། བི་ཨར་ཕེ་རེཤ་མཱརޓ་ཨོ་ཌེ་པ་ལ་སྒོར་མོ་1000། ཨུ་མར་མ་ཧེ་ཤྭ་རི་ཨོ་ཌེ་པ་ལ་སྒོར་མོ་2500། དི་ལིབ་ཨོ་ཌེ་པ་ལ་སྒོར་མོ་1000། ཤི་བ་ཨོ་ཌེ་པ་ལ་སྒོར་མོ་500། པི་ཤེ་མུ་ཨོ་ཌེ་པ་ལ་སྒོར་མོ་1000། བ་བུ་ཇི་ཨོ་ཌེ་པ་ལ་སྒོར་མོ་2000། ཨ་ནི་འདི་རྒྱབ་ལོགས་ལ་ཌི་ཨར་ཅེ་ནལ་ཨེ་ཝི་ལེ་ཇི་སྒོར་མོ་100000། ཨ་ཤ་ཝད་ཨོ་ཌེ་པ་ལ་སྒོར་མོ་5000། ཤི་བ་ཨོ་ཌེ་པ་ལ་སྒོར་མོ་5000། རུ་དྲེཤ་མེན་སི་ཝེར་ཨོ་ཌེ་པ་ལ་སྒོར་མོ་1000། བུ་དྷ་རིན་ཨོ་ཌེ་པ་ལ་ས་ཏུ་རེད་ཤག་རོ། སྒོར་མོ་3000། སི་ཊུ། ནན་དི་ཨི་ལེག་ཊི་ཀལ་ཨོ་ཌེ་པ་ལ་སྒོར་མོ་500། དུ་ར་སོ་མི་ཨོ་ཌེ་པ་ལ་3000། ངག་དབང་ཡེ་ཤེས་ཡུ་ཝི་ལེ་ཇི་5000། ལྷ་མོ་མཁའ་འགྲོ་དོན་ལྡན་གླིང་100000། རྡོ་རྗེ་བིར་500། འཕྲིན་ལས་ཇི་22། སྒོར་མོ་1000། ཨ་ནི་འདི་ཁྱོན་བསྡོམས་འདི་44000་རེད་ཤག་རོ། ཨ་ནི་འདི་སྒང་དེ་ལ་54500། ཨ་ནི་འདི་གི་ཁྱོན་བསྡོམས་འདི་98500་རེད་ཤག་ལབ་ཞུ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ལགས་སོ། ད་ཆ་ཟེར། ཡ་ཡ། ཨ་ནི་ཚང་མ་ཐུགས་རྗེ་གནང་། ཡག་པོ་བྱུང་། ལགས་སོ། རྒན་གྱི་ངེད་གཅིག་གཉིས་ད་གསུམ་བཞི་ཨ་ཞང་། རེད། ད་ང་ཚོའི་རྒན་གྱི་འགྲོ་ཀོ་ལི་གལ་ཡུ་ནའི་ཊེཌ་གི་རྒན་གྱི་གཅིག་ང་བྱས། གཅིག་བསོད་ནམས་ཆགས་བསྡད་ཡོད་རེད། ཨེལ་ཝི་ལེ་ཇི་གི། གཅིག་ནོར་བུ་རེད། གཅིག་ཀེ་ཝི་ལེ་ཇི་དཔའ་ཆོས་ཆགས་བསྡད་ཡོད་རེད། ང་ཚོ་བཞི་གིས་ད་ལྟ་བར་དུ་ཊིམ་བཟོས། ད་དཔལ་འབྱོར་བསྡུ་རུབ་ད་ཚང་མ་ང་ཚོ་ལོ་གསར་རྗེས་ནས་ཁོ་རང་ང་ཚོའི་དཀའ་ལས་བརྒྱབ་ནས་ང་ཚོའི་དཔལ་འབྱོར་བསྡུ་རུབ་བྱེད་བསྡད་ཡོད་རེད། འདི་རང་མུ་མཐུད་ནས་ང་ཚོ་གི་རྗེས་མ་བི་དེ་རང་ཤུགས་རྒྱག་ཡིན། ད་མི་གཙོ་བོ་ང་ཚོ་གཞིས་ཆགས་རང་ལ་གཅིག་གྱུར་རོགས། ད་སྐབས་གཅིག་རག་ཡ་གི་ཡོན་ཏན་གྱི་གཞིས་ཆགས་ཆེད་དུ་རེད་དང་དམིགས་ཡུལ་རེད་རོ། སྒེར་ལ་ཡིན་ད་ག་དེ་རག་ཡ་མེད་རེད། ང་ཚོ་གཞིས་ཆགས་རང་ཆེད་དུ་ནི་དཀའ་ལས་རྒྱག་ཡོད་རེད། ཡ་ཡ། འདི་རང་ཡིན་མ་རེད། ལགས་སོ། ད་ལྟ་ཞལ་འདེབས་དེ་ཚང་མ་སྐྱོར་ཚར་བ་ཡིན་ར། ཨ་ནི་ཁྱོན་བསྡོམས་ད་གི་རྩིས་ཁྲ་ཞིག་ད་ལྟ་ང་ཚོ་ཀམ་པི་ཊི་ཚར་མེད། ད་ང་ཚོ་དེ་ཨ་ཕ་དེ་ཀམ་པི་ཊི་ཚར་ན། ཕའི་ནལ་ཚར་ན་ཁོ་ཚོ་གི་ཁ་ནི་ཡང་པི་ཤ་ལེན་ལེན་ཡས་དང་ཕར་སྤྲད་དང་ཅིག་ཡོད་དང་རྩིས་ཁྲ་འོ་དེ་ཚང་མ་ཚར་ན་ཨ་ནི་ང་ཚོ་གི་ཁྱོན་བསྡོམས་རྩིས་ཁྲ་ཞིག་སྟོན་ཡས་ཡིན། ལགས་སོ། ཐུགས་རྗེ་གནང་། རྒྱབ་སྐྱོར་གནང་ཡས་ཚང་མ་ལ། ཡ་ཨ་ནི་ད་དཀོན་མཆོག་ཤར་རྒྱག་ཕར་མོན་གྷོ་ལོག་འགྲོ་ཡ་རེད་ཤག་ཀོ་ལེ་ར་དང་ཀོ་ལེ་འགྲོ་ཕར་མོན་གྷོ་རེད། ཡ་སྟོབས་ཀྱིས་ལྕགས་པོ་བྱས་ནང་ང་། ཁྱེད་ཚོ་ལོས་རེད། ཡ་འགྲོ་རེད། ཡ་བ་ལྕགས་པོ་བྱས་ཡོད། འབྲེལ་བ་ཅིག་ཡིན་ང་ཚོ། སུ་ཡིན་རེད། དེ་ལ་སུ་རེད། ཨ་ལོ། ཡ་ཡ། ཨོ། ཡ་ཡ། རྗེས་མ་འབྲེལ་བ་བྱེད། ཨོ་ཤི། ཨོ་ཏང་ལེན་ད། ད་རྗེས་མ་ཏང་ལེན་ནས་ཏང་ལེན་ད། ཨོ་རྒན་ལགས། གཙང་མ་རེད། ཨོ་གཙང་མ་རེད། གཙང་མ་རེད། ཡ་ཤིང་ཏོག་ཤོག་ཡིན་རེད། ཨོ་འདི་ཁྲིའུ་རེད། ཨོ་ཤ་ཞིག་གི་ལ་ང་ཚོ་ར་གིན་ཆེན། ད་དུང་གཅིག་ལྷག་སོང་། སུ་ཡི་རེད་རྒན་ལགས། པི་ཊི་དེ་དང་། པི་ཊི་གཅིག་ཕུན་ཚོགས་ཡིན་ད། ད་དུས་ལོ་འགྲོ་རེད། ད་རྒན་ལགས། ཨ་ཐུགས་རྗེ་ཆེ་ལགས་རྒན་ལགས། ཡ་ད་ང་ཚོ་འདི་བ་འདི་ཡིན་འདི་རེད་འགྲོ་ཡིན་འགྲོ་རོ། ཡག་པོ་བྱུང་། ཡ་ཨ་ནི་རྗེས་ལ་ང་ཚོ་འབྲེལ་བ་བྱེད་ཀྱི་ཤེས་མ་རེད། རྗེས་ལ་ཀོན་ཊེག་ག་ལ་བདེ་བ་ཚང་མ་ཕར་ཚུར། ལྕགས་པོ་ན། ཧ་ལམ་བདེ། ཧ་ལམ་བདེ་བདེ། འདི་ལོ་དུས་ག་ཚོད་ཆ་ཡོད་ལེ་ན། Next year, okay. ཡ་ཡ་ཡ་ཡ། ཡ་ཡ་ཡ། Thank you. ཡ་ཡ་ལགས་སོ། ཡ་ཡ། ཐུགས་རྗེ་གནང་། ཚང་མ་རྒྱབ་སྐྱོར་གནང་ཡ་ཚང་མར་ཐུགས་རྗེ་གནང་། ལགས་སོ། One hour later. ཡ་ད་དེ་རང་ཚོ་རུམ་གཙང་མ་བཟོ་དུས་ད་དེ་རིང་སྤུ་གུ་ཚོ་རྩེད་མོ་རྩེ་མཁན་ཚོ་ལོག་འགྲོ་རེད། ད་དེ་རིང་རུམ་དེ་ཚོ་ཕར་རང་ཚོ་སེ་ཊབ་བྱེད། ཁྱེད་ཅག་ཞལ་ལག་ཆེ་ཡིན་པ། ད་དེ་རིང་ང་ཚོའི་ཤུ། འདུག་སེ་གཙང་མ་ཚར། ཡང་འདུག་སེ་གཙང་མ་བཟོས་སོང་ཡང་ཟེར་རོ། ལགས་སོ། ད་ང་ཚོས་ཁང་པ་བཞག་འགྲོ་ཡིན། ལྕགས་པོ་ཧོ་སི་ཊེལ། ཞོགས་ཀས་གཙང་མ་བཟོས་ཡིན་པ། ད་ང་ཚོས་ཉལ་པོ་བརྒྱབ་ནས་ཐོན་འགྲོ་ཡིན། ཁ་ལག་ཟ། ཨ་ནི་ཨ་མ་ལགས་ལ་དེ་ཤིང་ཏོག་དང་ཇུས་བྱས། ཨ་ནི་ཨ་མ་ལགས་ལ་མཇལ་དར་ཞིག་ཕུལ་ཡིན་པ། ཨོ། རེད། ང་ཚོས་ད་ལྟ་ཡིན་སྤུ་གུ་གཉིས། ལགས་སོ། ངས་ལབ་ཡིན། ཁྱེད་ནས་ལབ་ཡིན་པ། གྷ་རན་ཊི་རེད་ལེ། ངས་ཁོ་ར་ཐུག་པོ་ལེ། ཨེ་ཡིད་སྐོར་ཆེ་མ་སོང་། རེད། ཨེ་ཁྱེད་ཚོ་གཅིག་པར་བྱེད་ཀྱི་ལགས་ལགས། རེད་རེད། སྤུ་གུ་གཉིས་གསུམ་ཡོད་ལེ། རེད་རེད་རེད། རེད། ད་ ལགས། ཨ་ཅག་ཉེ་པོ་གི་བུ་དང་ཚང་མ་ཡོད་ས་རེད། རྐང་པ་ལག་པ་ཚང་མ་ཚང་འདུག་ཨ། རང་རང་འགྲིག་ཚར་ད་ལོ། ལགས་ལགས་བསམ་ལ། ད་ནེག་སི་ཡར་ཡང་བཙལ་ཡོད་ར། རེད་རེད་རེད། ཅང་ཅི་ཡོད། རེད་རེད་རེད། ཨ་ནི་ལགས་བསམ་ལ་ཕར་ཨ་ནི་སྐྱིད་པོ་བྱུང་། དེ་ལ་ང་ཚོས་དེ་ཤི་རིང་ང་ལམ་ལ་ང་ཚོ་ཡོང་ནས་ཁོ་རང་དེ་ས་ཚོ་ཧང་སང་ཡག་པོ་ཆུ་དེ་དེ་དཀའ་ངལ་ཅི་སྤྲད་མ་སོང་། འོ་ཅི་ད་ང་ཚོ་བཙུན་མོ་རུ་ཁག་གི་དེ་ཀུ་ཤི་དེ་ཤིང་ཏོག་ཅིག་དེ་ཨ་མ་ལགས་ཇུས་ཅིག་བྱས། ཨ་ནི་དེ་ཨ་མ་ལགས་འདི་ཨ་མ་ལགས་འདི་ཤུགས་ཆེ། གོ་གོ་ཨ་མ་ལགས། ང་རང་ཚོའི་ཀ་ལབ་ཀྱི་ད་མཚན་རྟགས་རེད། ཨོ་དཔེ་ཡག་པོ། ལགས་སོ། ཨོ་ཡ། ད་དཔེ་ཡག་པོ། ལགས་སོ། ལགས་སོ། ལོ་ལ་སྐྱེས་ཆོག་པས། ལགས་སོ་ལགས་སོ། ཐུགས་རྗེ་གནང་། དེ་ཚོ་ལ་ལ་གི་ཊིམ་རང་ལ། ལ་ལ་ཨ་ཅག་ཨེ་ཤུ་ལེ་ཤུ། ཨེ་ནུ་ལེ་ཤུ་ལ་ལ། ཨོ་རེད་རེད། ལ་ལ་སྤྱི་བཏང་། ནམ་རྒྱུན་ཁ་དེ་མཉམ་འབྲེལ་གཉིས་པ་ཡིན་དུས་ཁོ་རྟག་པར་དེ་གླིང་རེད། ཨོ་ཅ་ལག་ཉོ་བ་གླིང་། ཅ་ལག་ཉོ་བ་དེ་གླིང་། ཁོ་དགོངས་པ་ཞུས་ས་རང་དེ་གླིང་རེད། ལགས་སོ་ཐུགས་རྗེ་གནང་། ཐུགས་རྗེ་ཆེ་ཨ་མ་ལགས། ཨོ་བཀའ་དྲིན་ཆེ་པཱ་ལགས། Thank you. Thank you, thank you. རེད་ད། ཨེ་ཚ་བོ་ལུ་རི་ཡ་ཨེ་ནི་ལ་གོལ་ད་ཨེ་ཚ་བོ་ལུ་རི་ཡ། གོལ་གཉིས་ལུ་ར། ད་འགྲིག་ད་ཆུར་ད། ཨ་མ་ལགས་སོང་སོང་དེ་སྐྱོན་ཆག་པོ་ག་བྱུང་མ་སོང་། ཨོ་ད་དེ་རང་རང་ང་སྨོན་ལམ་རྒྱག་བསྡད་ཡོད། རྩེད་མོ་ཐོབ་ཤོར་ད་ཡོང་གི་ར། ད་མི་ཚེ་དེ་ང་དཔེ་སྐྱིད་པོ་བྱུང་ར། ཚང་མ Part of life རེད་ད། ཁྱེད་རང་མི་ཚེ་པུ་ར་དེ་ཡོད་ར། མི་ཚེ་པུ་ར་ད་རྩེད་མོ་རྩེ་ཡོད་ར། དེ་ལ་ལྷག་ག་བ་ཡོད་ད། ང་ཚོ་སྐྱབས་མགོན་རིན་པོ་ཆེ་གི་བྱིན་རླབས་ཡོད་རེད་ར། ང་རང་ཚོ་ཚང་མ་དངོས་གནས་དེ་འདྲ་རྩེད་མོ་གཅིག་པོ་མ་རེད་བ། ད་ང་ཚོ་རང་བཙན། ད་ཁོ་རང་ལྷག་བསྡད་ཡོད་རེད་མ་རེད། ང་ཚོ་ཤུགས་རྒྱག་དགོས་ནས་འོ་ད་བོད་ལ་འགྲོ་ཡ་དེ། ཚང་མ་ལྟ་གི་འདུག་ངས་ག་ཚོད་དེ་སླེབས་རོགས་མཐོང་མྱོང་ཡོད་རེད་བསམ་བློ་བཏང་ཡོད་པ་ཡ་འོ། ཡུ་ཊུབ་པར་རེད་མེད། ཡུ་ཊུབ་པར་སྐད་གྲགས་ཆེན་པོ་རེད་ད། ལགས་སོ། ཨ་ནི་ང་ཚོ་སབ་སི་ཀ་རེབ་དཔེ་མང་པོ་བྱེད་ཀྱི་ཡོད། ཡ་ཡ། ཡ་ཨ་མ་ལགས་པཱ་ལགས་ཐེང་ཀིའུ། རྒན་ལགས་རྣམ་པ་གཉིས།